བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་སྣྲོན་ཟླ་བའི་ཚེས་པ་10དང་ཕྱི་ལོ་2015ལོའི་ཟླ་བ་6པའི་ཚེས་26 གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨབ་གྷ་ནི་སི་ཐན་ནང་གི་བམ་ཡན་སྟོན་པའི་སྐུ་བརྙན་ཞིག་གསོའི་ལས་གཞིར་བསྔགས་བརྗོད་མཛད་འདུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་རིའི་ནང་གི་མཛད་འཕྲིན་ཆེད་ད་རིང་བཞུགས་སྒར་ཕོ་བྲང་ནས་ཆིབས་བསྒྱུར་བསྐྱངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གཏམ་བརྗོད་ཐོག་ནས་རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་གནང་གི་འདུག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་རྒྱལ་ཁབ་མང་པོས་སྐྱོན་བརྗོད་བྱས་འདུག་དེ་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨབ་གྷ་ནི་སི་ཐན་ནང་གི་བམ་ཡན་སྟོན་པའི་སྐུ་བརྙན་ཞིག་གསོའི་ལས་གཞིར་བསྔགས་བརྗོད་ཀྱི་གསུང་འཕྲིན་ཞིག་བསྩལ་འདུག་གསུང་འཕྲིན་དེའི་ནང་སྐུ་བརྙན་དེ་དག་ནི་ལོ་རྒྱུས་ཀྱི་མཚོན་རྟགས་གལ་ཆེན་པོ་ཞིག་ཡིན་པས་ནང་པ་ཙམ་དུ་མ་ཡིན་པར་ལུང་པ་དེའི་ཡུལ་མི་ཚོ་ལ་ཡང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད། ཕྱི་ལོ་2001ལོ་ལ་སྟོན་པའི་སྐུ་བརྙན་དེ་དག་གཏོར་བཤིག་གཏོང་སྐབས་མགོན་པོ་མཆོག་ཐུགས་ཕམ་ཆེན་པོ་བྱུང་ཡོད་པ་ཡང་གསུངས་འདུག་གོང་ས་མཆོག་གིས་སྐུ་བརྙན་ཞིག་གསོ་གནང་མཁན་རྒྱ་རིགས་བཟའ་མི་གཉིས་ལ་ཡང་བསྔགས་བརྗོད་མཛད་འདུག་རྩ་བའི་སྐུ་བརྙན་འདི་དབུས་ཨབ་གྷ་ནི་སི་ཐན་ཁུལ་གྱི་ཧ་ཛ་ར་ཅཱད་ས་ཁུལ་བམ་ཡན་ལུང་གཤོང་གི་བྲག་རིའི་འདབས་སུ་དུས་རབས་དྲུག་པའི་ནང་རྡོ་བརྐོས་བྱས་པའི་སྟོན་པའི་སྐུ་བརྙན་རེད། དེ་སྔ་ཕྱི་ལོ་2001ལོ་ལ་ཏཱ་ལི་བན་འཇིགས་སྐུལ་རིང་ལུགས་པས་རྫས་མེ་བརྒྱབ་སྟེ་གཏོར་བཤིག་བཏང་བ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་རིའི་ནང་གི་མཛད་འཕྲིན་ཆེད་དེ་རིང་བཞུགས་སྒར་ཕོ་བྲང་ནས་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་28དང་29ཉི་མ་གཉིས་ཀྱི་རིང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་ལྷོ་ནུབ་ཁུལ་དུ་ཧེམ་ཤཱཡར་རྫོང་ཁོངས་ཨོལ་ཌར་ཤོཊ་ཞེས་པའི་གྲོང་སྡེར་གྷ་ལཱས་ཊོན་བྷ་རི་དུས་སྟོན་གྱི་སྐུ་མགྲོན་དུ་ཆིབས་བསྒྱུར་མཛད་རྒྱུ་དང་། མང་ཚོགས་ལ་དུས་རབས་21པའི་ནང་ནང་ཆོས་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་རྒྱུ་རེད་འདུག་ཁུལ་དེར་བལ་པོ་ནང་པ་ཕོན་ཆེན་པོ་གནས་སྡོད་བྱེད་ཀྱི་ཡོད་པ་དང་། ཆིབས་བསྒྱུར་གསོལ་འདེབས་ཞུ་མཁན་དབྱིན་ཡུལ་ནང་པའི་སྤྱི་ཚོགས་བསྟི་གནས་ཁང་ཡིན་པ་རེད། དབྱིན་ཡུལ་སྐུ་ཚབ་དོན་གཅོད་ནས་ཀྱང་མཐུན་འགྱུར་གནང་གི་ཡོད་པ་རེད་འདུག་དེ་ནས་སྤྱི་ཟླ་7པའི་ཚེས་1ཉིན་ཨ་རིའི་ཊེག་སཱས་མངའ་སྡེ་ཌ་ལཱས་གྲོང་ཁྱེར་རུ་བགྲོ་གླེང་ལྷན་ཚོགས་ཤིག་ཏུ་དབུ་བཞུགས་མཛད་རྒྱུ་དང་། ཕྱི་ཚེས་5ནས་7བར་ཨ་རིའི་ཀ་ལི་ཧྥོར་ནི་ཡའི་མངའ་སྡེ་ཨོ་རེན་ཇི་ཀའུན་ཊི་ཞེས་པའི་རྫོང་སྡེ་ཁུལ་དུ་མང་ཚོགས་ལ་བཀའ་སློབ་དང་བགྲོ་གླེང་ལྷན་ཚོགས་ཤིག་ལ་དབུ་བཞུགས་མཛད་ཀྱི་འདུག་ཕྱི་ཚེས་9དང་10ཉིན་དད་ལྡན་མང་ཚོགས་ལ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པའི་ཆོས་འབྲེལ་དང་སྒྲོལ་དཀར་གྱི་ཚེ་དབང་སྩལ་རྒྱུ་རེད་འདུག་སྐབས་དེར་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་དང་སོག་པོ། བུ་རི་ཡཱད། ཁལ་མུག། ཐུ་བ། འབྲུག། རྒྱ་གར་ཧི་མ་ལ་ཡའི་རི་རྒྱུད་དང་བལ་ཡུལ་བཅས་ནས་ཡིན་པའི་མི་མང་ཁག་ཅིག་བཅས་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་ཡང་ཕྱི་ཚེས་10ཉིན་རྒྱལ་ས་ནིའུ་ཡོག་ཏུ་མང་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུའི་མཛད་སྒོའི་ཐོག་༸གོང་ས་མཆོག་དབུ་བཞུགས་མཛད་ཀྱི་འདུག་ད་རིང་སྤྱི་ཟླ་6པའི་ཚེས་26ཉིན་རྒྱལ་སྤྱིའི་མནར་གཅོད་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་དེ་རིང་དགོང་མོ་བོད་ཀྱི་ཟློས་གར་ཚོགས་པར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གདན་ཞུ་གིས་ཉིན་མོ་སྲུང་བརྩི་དང་འབྲེལ་གཏམ་བརྗོད་ནོར་བུ་ཞེས་པ་ཞིག་གཟིགས་འབུལ་ཞུ་གི་འདུག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་ལ་རྒྱལ་ཁབ་མང་པོས་སྐྱོན་བརྗོད་བྱས་འདུག་ཁ་ཉིན་ཕྱི་ཚེས་24ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཐེངས་29པའི་ཐོག་ཨ་རི་དང་འཇར་མ་ནི། ཡོ་རོབ་སྤྱི་མཐུན་ཚོགས་པ། སུད་སི་དང་ཅེཀ་སྤྱི་མཐུན་རྒྱལ་ཁབ་སོགས་རྒྱལ་ཁབ་མང་དག་ཞིག་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཧ་ཅང་ཞན་པོ་ཡོད་པར་སྐྱོན་བརྗོད་དང་སྦྲགས། ལྷན་ཚོགས་ཀྱིས་ཐུགས་སྣང་དགོས་པ་གསུངས་འདུག་རྒྱལ་ཁབ་དེ་དག་གི་སྐུ་ཚབ་རྣམ་པས་ཞི་བའི་ལམ་ནས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་སྲུང་སྐྱོབ་བྱེད་མཁན་བོད་དང་ཡུ་གུར་གྱི་མི་མང་གང་བྱུང་འཇུ་བཟུང་དང་བཀག་ཉར་བྱེད་བཞིན་པར་སྐྱོན་བརྗོད་དང་སྦྲགས། ཞི་བའི་ལམ་ནས་སྨྲ་བརྗོད་རང་དབང་སོགས་རང་དབང་ལོངས་སྤྱོད་བྱེད་མཁན་དེ་དག་གང་མགྱོགས་གློད་གྲོལ་དགོས་པའི་སྐུལ་མ་གནང་འདུག་འཇར་མ་ནིའི་སྐུ་ཚབ་ནས་རྒྱ་ནག་གཞུང་ལ་བོད་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩིའི་ཐོག་དམ་དྲག་བྱ་རྒྱུ་མེད་པའི་སློབ་གསོ་གནང་འདུག་དེ་ནས་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པའི་ནང་། ཉེ་ཆར་ཕྱི་ཚེས་21བོད་ཟླ་5པའི་ཚེས་པ་5ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་དགུང་གྲངས་80ཧྲིལ་པོ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་རེད། དགུང་གྲངས་80བཞེས་པའི་གྱ་སྟོན་སྲུང་བརྩི་དང་འབྲེལ་བོད་མིའི་སྒྲིག་འཛུགས་དང་བོད་ལྗོངས་མདོ་སྨད་ཆོལ་ཁ་རི་བོ་དགེ་ལྡན་པ་བཅས་ཟུང་འབྲེལ་ཐོག་ནས་མགོན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ། ༸གོང་ས་ལྔ་པ་ཆེན་པོས་མཛད་པའི་གསང་བ་རྒྱ་ཅན་གྱི་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་གྲུབ་པའི་རྗེས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་གང་ཉིད་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བའི་ཆེད་དུ་སྐུ་མགྲོན་ཆེ་ཁག་ལྷན་འཛོམས་ཐོག་སྐུའི་གྱ་སྟོན་གྱི་མཛད་སྒོ་རྒྱས་པ་ཞིག་ཚོགས་ཡོད་པ་རེད། མཛད་སྒོར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བླ་ཆེན་དབུ་འཛིན་རྣམ་པས་དབུས་པའི་མཁན་བླ་སྤྲུལ་རྣམ་པ་དང་རྒྱ་གར་དབུས་དང་མངའ་སྡེ་ཁག་ཅིག་གི་དབུ་ཁྲིད་ཆེ་ཁག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལས་ཀྱི་སྣེ་མོ་བ་རྣམ་པ། ཡབ་གཞིས་སྐུ་འཁོར་ལྷན་རྒྱས་དེ་བཞིན་སེར་སྐྱ་མང་ཚོགས་སྟོང་ཕྲག་ཁ་ཤས་ཤིག་འདུ་འཛོམས་བྱུང་ཡོད་པ་རེད། མཛད་སྒོར་སྐུ་མགྲོན་རྣམ་པས་གང་ཉིད་མཆོག་སྐུ་ཁམས་གསལ་ཐང་དང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་མུ་མཐུད་འགྲོ་བ་མི་རིགས་ཡོངས་ལ་བྱམས་བརྩེ་དང་བརྩེ་བའི་གཟིགས་སྐྱོང་གནང་སྐྱོང་ཡོང་བའི་རེ་བ་དང་སྨོན་ལམ་ཞུས་ཡོད་པ་རེད། དེ་ནས་གཟའ་ཟླ་བའི་ཉིན་བོད་ལྗོངས་མདོ་སྨད་ཆོལ་ཁའི་ངོས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་སྐུའི་གྱ་སྟོན་གྱི་མཛད་སྒོ་སྲུང་བརྩི་ཞུས་ཡོད་པ་རེད། དེ་ཉིན་སྔ་དྲོ་མཛད་སྒོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་གནང་བ་དང་ཉིན་རྒྱབ་མཛད་སྒོ་དེ་རྡ་སྟེང་བོད་ཁྱིམ་ཚོགས་ཁང་དུ་ཚོགས་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་མཆོག་ཕེབས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མངའ་སྡེའི་བློན་ཆེན་དཔལ་ལྡན་སྲིད་སྐྱོང་བཅས་ཀྱིས་༸གོང་ས་མཆོག་གི་མཛད་རྣམ་ཞལ་ཐང་དང་རྒྱལ་བའི་མཛད་རྣམ་འཁྲུངས་རབས་དེབ་ཐེར་ནོར་བུའི་ཕྲེང་བ། པཎ་ཆེན་རིན་པོ་ཆེའི་མཛད་རྣམ་བརྙན་དེབ་པཎ་ཆེན་སྣང་བ་མཐའ་ཡས་བཅས་དབུ་འབྱེད་གནང་བ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་གྱ་སྟོན་དྲན་རྟེན་གསེར་གྱི་རྟགས་མ་འདེགས་འབུལ་ཞུས་ཡོད་པ་རེད། དེ་བཞིན་སྐབས་དེར་ཁེ་ན་ཌའི་གདོད་མའི་མི་རིགས་ཀྱི་ཚོགས་པའི་སྐུ་ཚབ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞབས་ལྷམ་ཞིག་དང་མེ་སྲན་ཅིག་བཅས་སྐུའི་འཁྲུངས་སྐར་གྱི་ཕྱག་རྟགས་སུ་ཕུལ་འདུག་ཕྱག་རྟགས་འདི་གཉིས་ཀ་གདོད་མའི་མི་རིགས་ཀྱི་ལག་ཤེས་ཐོན་རྫས་ཤིག་ཡིན་པ་རེད། མཛད་སྒོར་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་སྐུའི་གྱ་སྟོན་དང་འབྲེལ་བའི་བཀའ་སློབ་དང་གཞས་སྣ་འཁྲབ་སྟོན་བཅས་གནང་ཡོད་པ་རེད། ཡང་ཕྱི་ཚེས་20ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལ་མེག་ལོར་གྷན་ཇིར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་ཚོགས་ཐེངས་12པའི་མཇུག་སྒྲིལ་མཛད་སྒོར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་གྱི་གལ་གནད་དང་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་དང་སློབ་གཉེར་བྱ་དགོས་པའི་སྐོར། དེ་བཞིན་བྱམས་བརྩེ་ཉམས་ལེན་བྱ་དགོས་པ་སོགས་ཀྱི་སྐོར་ལ་བཀའ་སློབ་ཕེབས་ཡོད་པ་རེད། ཆོས་ཚོགས་ཀྱི་ཚོགས་བཅར་བ་སྤྱི་མགྲིན་ནས་དོལ་རྒྱལ་རྗེས་འབྲང་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མངོན་སུམ་འཛེམ་མེད་ཀྱིས་གཞི་མེད་སྐྱོན་འཛུགས་དང་འཚེ་མེད་ངོ་རྒོལ་ཞུས་དང་ཞུ་བཞིན་པར་ངོ་རྒོལ་མཐའ་གཅིག་ཏུ་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བསྟན་སྤྱི་དང་ཡང་སྒོས་བོད་ཀྱི་བསྟན་པ་ཆབ་སྲིད་དེ་བཞིན་རྗེས་འཇུག་གདུལ་བྱ་རྣམས་ཀྱི་འདི་ཕྱིའི་བསྟན་དོན་ཁོ་ནར་ཐུགས་དགོངས་ཆེ་བཞེས་ཀྱིས་དངོས་ཡོད་བདེན་པའི་ལམ་ནས་དམ་སྲི་དོལ་རྒྱལ་བསྟེན་གསོལ་གྱི་སྤང་བླང་ལམ་སྟོན་གསལ་པོ་མཛད་པར་བཀའ་དྲིན་རྗེས་སུ་དྲན་ཞིང་ཡི་རང་མངོན་འདོད་དང་ཁ་ཞེ་གཉིས་མེད་ཀྱི་བརྩི་སྲུང་དང་ལེན་ཚུལ་བཞིན་ཞུ་རྒྱུ་ཡིན་པའི་ཡོངས་ཁྱབ་གསལ་བསྒྲགས་ཤིག་ཀྱང་སྤེལ་གནང་ཡོད་པ་རེད། ཆོས་ཚོགས་ཐེངས་12པ་དེ་བཞུགས་སྒར་དུ་ཟླ་བ་འདིའི་ཕྱི་ཚེས་18ནས་20བར་ཉིན་གྲངས་གསུམ་གྱི་རིང་ཚོགས་ཡོད་པ་རེད། གཟའ་མིག་དམར་ཉིན་རྡ་སྟེང་བོད་ཕྲུག་ཁྱིམ་སྡེ་བདེ་སྐྱིད་ཚེ་རིང་ཚོགས་ཁང་ནང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱ་གར་ནང་གི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་རྒྱས་པ་ཞིག་དབུ་འབྱེད་གནང་ཡོད་པ་རེད། རིགས་ལམ་འདུ་འཛོམས་ཆེན་པོ་འདི་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དམིགས་ཡུལ་གཙོ་བོ་ནི་རིགས་ལམ་སློབ་ཚན་དེ་སྲ་བརྟན་ཡོང་ཆེད་དང་། སློབ་གྲྭ་ཕན་ཚུན་ཉམས་མྱོང་དང་ཤེས་བྱ་བརྗེ་རེས། རིགས་ལམ་གྱི་ཤེས་ཚད་རྟོགས་ཐབས། དེ་བཞིན་རིགས་ལམ་གྱི་བརྒྱུད་ནས་སློབ་ཚན་སློབ་ཁྲིད་གནང་ཐབས་བཅས་ཀྱི་ཆེད་དུ་ཡིན་པ་གསུངས་ཡོད་པ་རེད། རིགས་ལམ་འདུ་འཛོམས་ཀྱི་ལས་རིམ་ཉི་མ་གཅིག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་གནང་རྒྱུ་རེད་འདུག་ཐེངས་འདིའི་རིགས་ལམ་འདུ་འཛོམས་རྒྱས་པ་འདིའི་ནང་རྒྱ་གར་ནང་རྟེན་གཞི་བྱས་པའི་དབུས་བོད་སློབ་འཛིན་ཚོགས་སློབ་གྲྭ་དང་རྡ་ས་དང་མ་སུ་རི། རཱཇ་པུར་བོད་ཁྱིམ་སློབ་གྲྭ། སམ་བྷོ་ཊའི་སློབ་གྲྭ་ཁག་བཅས་གཏན་ཉིན་སློབ་གྲྭ་ཁག་ནས་འཛིན་གྲྭ་བདུན་པ་ནས་དགུ་པའི་སློབ་ཕྲུག་ཁྱོན་བསྡོམས་180ལྷག་དང་སྣེ་ཁྲིད་ཆོས་དགེ་32བཅས་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ལོ་ལྟར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་ཟུང་འབྲེལ་ཐོག་བོད་འབངས་སྤྱི་མཐུན་གྱི་བསོད་ནམས་གསོག་སྒྲུབ་སླད་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་བཞིན་པ་ལྟར། ལོ་འདིའི་མ་ཧཱ་གུ་རུའི་འབུམ་ཚོགས་བདུན་ཕྲག་འདིའི་ནང་འགོ་འཛུགས་གནང་ཡོད་པ་རེད། འབུམ་ཚོགས་འབུལ་གཤོམ་དེ་ཡང་སློབ་དཔོན་བཀའ་དྲིན་ཅན་པད་མ་འབྱུང་གནས་ཀྱི་འཁྲུངས་ཚེས་དང་སྟབས་བསྟུན་གནང་བ་དང་། འབུམ་ཚོགས་སྐབས་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་མི་རིགས་བདེ་ཐབས་ཀྱི་རིམ་གྲོ་གནང་གི་ཡོད་པ་རེད། རྡ་རམ་ས་ལ་ཤོད་ནས་གངས་སྐྱིད་བརྒྱུད་མེག་ལོར་གྷན་ཇི་བར་གྱི་གཞུང་ལམ་མིང་ལ་པོ་ཏ་ལ་གཞུང་ལམ་ཞེས་མིང་གསར་པ་བཏགས་པ་དང་། མིང་བྱང་དབུ་འབྱེད་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གནང་བ་རེད། དེ་སྔ་གཞུང་ལམ་དེའི་མིང་ལ་ཇོ་གི་ཝ་ར་རོཌ་ཟེར་གྱི་ཡོད་པ་རེད། ཉེ་ཆར་ཕྱི་ཚེས་22ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཕེབས་པའི་སྐུའི་གྱ་སྟོན་གྱི་མཛད་སྒོ་ཉིན་གཉིས་པའི་སྐབས་དང་བསྟུན་དབུ་འབྱེད་གནང་ཡོད་པ་རེད། དེ་ཉིན་སྤྱི་ཁྱབ་བློན་ཆེན་མཆོག་དགུང་ལོ་81ཕེབས་པའི་འཁྲུངས་ཚེས་ཡང་འཁེལ་གྱི་ཡོད་སྟབས། སྲིད་སྐྱོང་མཆོག་གིས་ཁོང་ལ་འཁྲུངས་སྐར་གྱི་འཚམས་འདྲི་དང་། ཧི་མ་ཅལ་གཞུང་མང་གཉིས་ནས་མངའ་སྡེའི་ནང་གནས་སྡོད་བོད་མི་བཙན་བྱོལ་བ་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བར་བཀའ་དྲིན་ཆེ་ཞེས་ཞུས་ཡོད་པ་རེད། རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་པའི་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་ཚོ་ལ་ལུས་སྦྱོང་དང་བོད་ཀྱི་རྩ་རླུང་སྒོམ་སྒྲུབ་ཐོག་ལ་སྦྱོང་བརྡར་གྱི་ལས་རིམ་ཞིག་གཟའ་ཕུར་བུ་ཉིན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་དབུ་འབྱེད་གནང་ཡོད། ཉིན་གྲངས་བཞིའི་རིང་གཉན་རྩེ་སྤྲུལ་སྐུ་བློ་བཟང་དམ་ཆོས་ཉི་མ་མཆོག་གིས་ལུས་སྦྱོང་སློབ་ཁྲིད་གནང་གི་ཡོད་པ་དང་། ལུས་སྦྱོང་ལས་རིམ་འདིའི་ནང་གཏན་ཉིན་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་22ནས་མཉམ་ཞུགས་གནང་གི་འདུག་ཕྱི་ཚེས་27ཉིན་རྒྱལ་སྤྱི་བོད་ཀྱི་རྩ་རླུང་རྐང་རྒྱུག་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུའི་ལས་རིམ་ཡང་འདུག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་རྟེན་གཞི་བྱས་པའི་དགའ་ལྡན་ཤར་རྩེ་གྲྭ་ཚང་གི་གོ་སྒྲིག་འོག་ཐའེ་ཝན་རྒྱལ་སྤྱིའི་ཚོགས་ཁང་ཆེན་མོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་གྱི་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུས་འདུག་སྐབས་དེར་ཐའེ་ཝན་གཙོ་བོ་གྱུར་པའི་བོད་རིགས་སོགས་ཁྱོན་མི་གྲངས་3500བརྒལ་བས་མཉམ་ཞུགས་གནང་བ་དང་། མཛད་སྒོར་བརྙན་འཕྲིན་བརྒྱུད་ནས་༧གོང་ས་མཆོག་གིས་དད་ལྡན་མང་ཚོགས་རྣམས་ལ་བླང་དོར་བཀའ་སློབ་སྩལ་ཡོད་པ་རེད། གཞན་ཡང་མཛད་སྒོར་དགའ་ལྡན་ཤར་རྩེ་གྲྭ་ཚང་གིས་ཐའེ་པེ་གྲོང་ཁྱེར་གྱི་མེ་གསོད་ལས་ཁང་ལ་ནད་པ་འོར་འདྲེན་གྱི་རླངས་འཁོར་ཞིག་༧གོང་ས་མཆོག་གི་མཚན་ཐོག་ནས་ཞལ་འདེབས་ཕུལ་ཡོད་པ་རེད། ད་ག་ནང་བཞིན་ཐའེ་ཝན་བོད་རང་དབང་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ཐའེ་པེ་ནང་བོད་མིའི་རང་ལུས་མེར་སྲེག་གི་བརྗོད་གཞིའི་ཐོག་རྩོམ་ཡིག་འགྲན་བསྡུར་གྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་འདུག་ཕྱི་ཚེས་24ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་ལུགས་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོའི་མཇུག་སྒྲིལ་མཛད་སྒོར་ཆིབས་བསྒྱུར་གྱིས་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ཚོགས་ཆེན་དེ་བཞིན་རྡ་སྟེང་བོད་ཁྱིམ་ཚོགས་ཁང་དུ་ཕྱི་ཚེས་23ཉིན་དབུ་འཛུགས་ཀྱིས་ཉིན་གྲངས་གཉིས་ཀྱི་རིང་ཚོགས་ཡོད་པ་རེད། ཚོགས་བཅར་གནང་མཁན་རྒྱ་བལ་འབྲུག་གསུམ་གྱི་ཆོས་སྡེ་ཁག་97ནས་མཁན་པོ་དང་གྲྭ་བཙུན་300། མཁན་པོ་ལས་ཟུར་47བཅས་རེད་འདུག་ཚོགས་ཆེན་ཐོག་གཙོ་བོ་དགེ་ལུགས་སྤྱིའི་སྒྲིག་འཛུགས་སྲ་བརྟན་ཡོང་རྒྱུའི་ཐད་གོ་བསྡུར་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་དང་ལྷན་ལ་དྭགས་བྱང་ཐང་གཞིས་ཆགས་སྲ་བརྟན་བཟོ་རྒྱུའི་ལས་གཞི་དང་འབྲེལ་བའི་ཚོགས་འདུ་ཞིག་གི་ཐོག་མཉམ་ཞུགས་གནང་འདུག་ཚོགས་འདུ་དེའི་ཐོག་རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་སྐུ་ཞབས་དི་ལིབ་ཀུ་མར་གྱིས་དབུས་པའི་འབྲེལ་ཡོད་ཇམ་མུ་ཀ་ཤི་མིར་མངའ་སྡེའི་རྫོང་དཔོན་དང་འཆར་འགོད་འགན་འཛིན། ས་གནས་བོད་མིའི་སྐུ་ཚབ་སོགས་ཕེབས་ཞུགས་གནང་འདུག་སྐབས་དེར་ཚོགས་བཅར་བ་རྣམ་པས་བྱང་ཐང་ཁུལ་གྱི་བོད་མི་འབྲོག་པ་དང་ས་གནས་ཡུལ་མི་ཚོའི་ཆེད་དུ་སྡོད་ཁང་ཚད་ལྡན་གསར་རྒྱག་དང་ལམ་ཁ་གསར་བཟོ་སོགས་མཐུན་རྐྱེན་སྦྱོར་རྒྱུ་དང་འབྲེལ་བའི་ལས་འཆར་ཁག་གི་ཐོག་ལ་བཀའ་བསྡུར་ལྷུག་པོ་གནང་འདུག་གཟའ་ཕུར་བུ་ཉིན་རྡ་ས་གངས་སྐྱིད་གཉའ་ཁྲིའི་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པའི་གོ་སྒྲིག་འོག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གི་བརྒྱུད་ནས་ཚོང་ལས་འཆར་གཞི་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་གཞོན་སྐྱེས་ཚོང་པ་བདུན་ལ་ཚོང་གི་ས་བོན་མ་དངུལ་ཆེད་ཧིན་སྒོར་100000བྱ་དགའ་དང་ཧིན་སྒོར་100000སྐྱེད་ཀ་མེད་པའི་བུ་ལོན་བཅས་མི་རེར་200000རེ་གནང་ཡོད་པ་རེད། ད་ག་ནང་བཞིན་གཞོན་སྐྱེས་ཚོང་པ་བདུན་པོ་དེ་ཚོའི་ནང་ནས་ཚོང་གི་འཆར་གཞི་གང་ལེགས་བཀོད་སྒྲིག་གནང་མཁན་ཡར་ཐོན་ཚོང་པ་རྩེ་ཕུད་གསུམ་ལ་200000རེ་སྒང་ལ་ཨང་དང་པོར་བྱ་དགའ་ཧིན་སྒོར་15000དང་། གཉིས་པར་100000། གསུམ་པར་5000བཅས་བྱ་དགའ་འཕར་མ་གནང་ཡོད་པ་རེད། དཔལ་འབྱོར་བཀའ་བློན་མཆོག་གིས་ལས་གཞི་ངོ་སྤྲོད་ཀྱི་གསུང་བཤད་གནང་སྐབས་བོད་མིའི་སྒྲིག་འཛུགས་ནས་དགོངས་པ་ཆེ་བཞེས་ཐོག་བོད་མིའི་སྤྱི་ཚོགས་ནང་གཞོན་སྐྱེས་ཡར་ཐོན་ཚོང་པ་གང་མང་སྐྱེད་སྲིང་བྱས་པ་བརྒྱུད་ཕྱིའི་རོགས་རམ་སོགས་ལ་བརྟེན་མ་དགོས་པར་སོ་སོའི་སྤྱི་ཚོགས་ཀྱི་དཔལ་འབྱོར་གནས་བབ་རང་ཚུགས་བརྟན་པོ་ཡོང་ཆེད་དུ་ཡིན་པ་གསུངས་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་Tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡི་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རབ་གནས་ཤིང་ལུག་ལོའི་གནས་ཡུལ་ཟླ་བའི་ཚེས་10ནས་ཚེས་15བར་དང་། ཕྱི་ལོ་2015སྤྱི་ཟླ་6པའི་ཚེས་26ནས་ཟླ་བ་7པའི་ཚེས་2བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་བ་འདིའི་ཚེས་5ལ་ཟླ་བ་འདིའི་དབུགས་ཐོབ། རྩི་ཤིང་ཐོག་མ་སྐྱེས། ཚེས་6ལ་དབྱར་ཉི་ལྡོག་ལོ་ཆར་འབེབས། དབྱར་གྱི་ཆར་དུས་ཚུགས། བོད་ཚེས་11བར་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་པ་དང་། ཚེས་12ནས་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་བུ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་ཕྱི་ལ་གཏོང་བའི་སྐབས་སུ་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་སྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་བྱ་བ་གང་དང་གང་ཡིན་ན་ཡང་ལོ་དེའི་ཕྱོགས་མཚམས་ནུབ་སྨད་དང་བྱང་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། དེ་གཉིས་གང་རུང་ལ་བཞག་སྟེ་ནས་བསྒྲུབ་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ཁག་དང་ངན་པ་ཞིག་ཞུ་རྒྱུ་ཡིན། བོད་ཚེས་10དང་སྤྱི་ཚེས་26ཉིན་འབྱུང་འཕྲོད་ཞན་ཙམ་ཡོད། བོད་ཚེས་11སྔ་མ་དང་སྤྱི་ཚེས་27ཉིན་འབྱུང་འཕྲོད་ཅུང་ཞན། བོད་ཚེས་11ཕྱི་མ་དང་སྤྱི་ཚེས་28ཉིན་འབྱུང་འཕྲོད་བཟང་བས་རླུང་རྟའི་དར་ལྕོག་འཛུགས་པ་སོགས་བཟང་། བོད་ཚེས་12དང་སྤྱི་ཚེས་29ཉིན་འབྱུང་འཕྲོད་ཞན། བོད་ཚེས་13དང་སྤྱི་ཚེས་30ཉིན་འབྱུང་འཕྲོད་དང་ཚེས་ཆ་ཞན། བོད་ཚེས་14དང་སྤྱི་ཚེས་7། སྤྱི་ཟླ་7པའི་ཚེས་1ཉིན་འབྱུང་འཕྲོད་བཟང་བས་ལས་དོན་སོགས་འགོ་འཛུགས་གནང་ན་དགེ་བ་ཡིན། དེའི་ཉིན་ཡར་ངོའི་གསོ་སྦྱོང་དགོས་པའི་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱི་དགོངས་འཇགས་ཡོང་བ་དང་། གཞན་ཡང་དེའི་ཉིན་ཐག་རིང་འགྲུལ་བཞུད་བྱེད་པར་ཆུ་ཚགས་ཀྱི་ཉི་མ་ཡིན་པས་དགོངས་འཇགས་ཡོང་བ་ཞུ། བོད་ཚེས་15་དང་སྤྱི་ཚེས་2་རྒྱུགས་སྤྲོད་བྱས་ནའང་དེའི་ཉིན་འཛམ་གླིང་སྤྱི་བསང་གི་དུས་ཆེན་གྱི་ཉིན་མོ་ཡིན་པས། འཛམ་གླིང་སྤྱི་བསང་ནི་མཁན་སློབ་ཆོས་གསུམ་ཞལ་འཛོམས་སྐབས་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་གྲུབ་པའི་དགའ་སྟོན་རྟེན་འབྲེལ་སྐབས་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་གཞི་བདག་ཀུན་ལ་རྒྱ་དང་རྔན་པར་བསང་གསོལ་བྱིན་གྱིས་བརླབས་པ་ཡིན་པས། འདིའི་ཉིན་བསང་གསོལ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡིན། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བོད་ཟླ་ལྔ་པ་དེ་རེས་གཟའ་ཟླ་བ་དང་ལྷག་པ་ཕུར་བུ་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་འཛུགས་པ་བཟང་བ་དང་། གཞན་ཡང་ལས་དང་བྱ་བ་གང་ཡོད་རུང་འགོ་རྩོམ་པ་བཟང་ནའང་བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།